བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་ནི་བོད་རྒྱལ་ལོ་2141བོད་ཟླ་དང་པོའི་ཚེས་པ་7དང་། ཕྱི་ལོ་2014ལོའི་ཟླ་བ་3པའི་ཚེས་7གཟའ་པ་སངས་རེད། ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཚོགས་འདུ་འགོ་མ་བཙུགས་གོང་དེར་སྨོན་ལམ་གསུང་འདོན་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གིས་གོ་སྒྲིག་གནང་བའི་ཚོགས་འདུར་དབུ་མའི་ལམ་ངོ་སྤྲོད་གནང་བའི་སྐོར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་རྒྱལ་གཅེས་པ་ཡོངས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་འཚོགས་རྒྱུ་ཡིན་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཨ་རིའི་ཨི་མོ་རི་གཙུག་ལག་སློབ་གཉེར་ཁང་ནས་རྡ་སར་ཕེབས་པའི་སློབ་ཕྲུག་ཁག་ཅིག་ལ་བོད་དོན་གོ་རྟོགས་སྤེལ་བའི་སྐོར་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་རིའི་ནང་གི་ཐེངས་འདིའི་མཛད་འཕྲིན་ཁག་ཕྱོགས་བསྡུས་དང་། བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རི་དང་ཁེ་ན་ཌར་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པའི་གནས་ཚུལ་ཕྱོགས་བསྡུས་བཅས་ཞུ་གི་ཡོད། མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་6ཉིན་ཨ་རིའི་གྲོས་ཚོགས་གོང་མའི་ཚོགས་འདུ་འགོ་མ་བཙུགས་གོང་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨོན་ལམ་གསུང་འདོན་མཛད་ཡོད་པ་རེད། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་ཡིད་ནི་རབ་དང་བས། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་བདེ་བ་ཐོབ། དྲི་མ་ཡོ་བར་མི་འགྱུར་ཞིང་། The first sentence I will read. Now my broken English. The pronunciation may not be correct. At least not American pronunciation. With our thoughts, we make our world. Our mind is central and precedes our deeds. Speak or act with a pure mind, and happiness will follow you. Like a shadow that never leaves. The second sentence. འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་མཆོད་མེ་དང་། བདེ་ལེགས་ཐམས་ཅད་འབྱུང་བ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག། May there be joy in the world, with bountiful harvest and spiritual wealth. May every good fortune come to be, and may all our wishes be fulfilled. ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། This is my favorite prayer. Daily I pray this. That gives me inner strength. So enthusiasm to serve sentient being, humanity, on this one. As long as space remains, and as long as sentient beings remain, until then may I too remain and help dispel the misery of the world. Thank you. ཨ་རིའི་གྲོས་ཚོགས་གོང་མའི་ཚོགས་འདུར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེ་ཀེན་མཆོག་དང་གྲོས་ཚོགས་འཐུས་མི་ལྕམ་ནེན་སི་པེ་ལོ་སི་རྣམ་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྣམ་གཉིས་ངོ་སྤྲོད་གནང་གྲུབ་རྗེས་མགོན་པོ་གང་ཉིད་ཀྱིས་སྨོན་ལམ་གསུང་འདོན་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨོན་ལམ་གསུང་འདོན་མཛད་སྐབས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ལས་བྱེད་400ཙམ་ཕེབས་ཡོད་པ་རེད་འདུག། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་ཚོགས་གོང་མར་ཕེབས་སྐབས་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇོན་ཨེ་བོ་ནར་ལགས་དང་གྲོས་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་འགོ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་རྣམ་གཉིས་དང་ལྷན་དམིགས་བསལ་ཐུག་འཕྲད་མཛད་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་གྲུབ་རྗེས་ཁོང་གིས་ད་རིང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གྲོས་ཚོགས་གོང་མར་ཕེབས་པ་དེར་དགའ་བསུ་ཞུ་རྒྱུ་དང་། མགོན་པོ་མཆོག་གིས་འགྲོ་བ་མིའི་རྒྱུད་བཟོད་སེམས་དང་ཆོས་དད་རང་དབང་ཐད་སྐུ་ལས་བསྐྱོན་བཞིན་པ་དེ་གྲོས་ཚོགས་འཐུས་མི་ཡོངས་རྫོགས་ནས་རྒྱབ་སྐྱོར་ཡོད་པ་དང་། ད་རིང་མགོན་པོ་མཆོག་གི་ལྷན་དུ་གནད་དོན་དེའི་ཐོག་གླེང་མོལ་གནང་བ་དང་རྒྱབ་སྐྱོར་ཞུ་ཐུབ་པར་དགའ་པོ་ཞེ་དྲག་བྱུང་ཞེས་གསུངས་འདུག། མ་ཟད་གཞན་ཡང་འཐུས་མི་ཁག་ཅིག་དང་ལྷན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་མཛད་འདུག། དེ་རྗེས་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཚོགས་ཆུང་དེའི་ཚོགས་གཙོས་གཙོས་འཐུས་མི་དགུ་དང་ལྷན་དུ་ཚོགས་འདུ་ཞིག་ཏུ་ལྷན་ཞུགས་མཛད་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་ཀྱིས་མཛད་ཁུར་གཙོ་བོ་གསུམ་དེ་དག་ངོ་སྤྲོད་མཛད་ཡོད་པ་རེད། གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་དེས་བོད་ནང་གི་ད་ལྟའི་གནས་སྟངས་ཛ་དྲག་ཡིན་པ་ངོས་འཛིན་གྱིས་བློ་འཚབ་ཡོད་སྐོར་དང་བོད་དོན་རྒྱབ་སྐྱོར་གང་ཐུབ་ཞུ་རྒྱུ་ཡིན་སྐོར་གསུངས་འདུག། ཁ་སང་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་ཨ་རིའི་གྲོས་ཚོགས་གོང་མའི་ཚོགས་མི་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་ཡོད་པ་དང་། གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཚོགས་འདུ་ཞིག་ཚོགས་པའི་སྐབས་སྲིད་སྐྱོང་མཆོག་ནས་ལྷན་བཅར་ཞུས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་ངོ་སྤྲོད་དང་དེ་བཞིན་བོད་མི་ཚོས་རང་བཙན་རྩོད་ཀྱི་མེད་སྐོར་སོགས་ངོ་སྤྲོད་གནང་འདུག། སང་ཉིན་ཕྱི་ཚེས་8ཉིན་སྔ་དྲོ་ཆུ་ཚོད་9དང་ཕྱེད་ཀའི་ཐོག་བོད་ཀྱི་རྒྱལ་གཅེས་པ་རྣམས་ལ་བཀའ་དྲིན་རྗེས་དྲན་དང་། ཁོང་རྣམ་པའི་ནང་མི་ཉེ་འབྲེལ་ཚོར་སྐྱིད་སྡུག་མཉམ་མྱོང་གིས་གདུང་སེམས་མཉམ་སྐྱེད་ཞུ་ཆེད། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་གསུང་འདོན་གནང་རྒྱུ་རེད་འདུག་ཕྱི་ལོ་2009ལོ་ནས་ད་བར་བོད་མི་སེར་སྐྱ་རྒན་གཞོན་གྲངས་126གིས་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་བཏང་ཡོད་པ་དང་། དེ་དག་གི་ནང་ནས་བོད་མི་109འདས་གྲོངས་སུ་གྱུར་ཡོད་པ་རེད། ད་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ནས་ཡིན་པའི་སློབ་ཕྲུག་གྲངས་19ལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ངོ་སྤྲོད་གནང་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་མཆོག་གིས་ཨ་རི་ནས་ཆེད་དུ་བཞུགས་སྒར་རྡ་སར་བོད་མིའི་རང་དབང་འཐབ་རྩོད་དང་རིག་གཞུང་སྐོར་སློབ་སྦྱོང་གནང་བར་ཕེབས་མཁན་སློབ་ཕྲུག་ཚོར་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་གནད་དོན་སེལ་ཆེད་དབུ་མའི་ལམ་གྱི་ཐབས་ལམ་ཐོག་འབད་བརྩོན་གནང་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་དང་། དེ་ནས་སློབ་ཕྲུག་ཁག་ཅིག་གིས་བོད་དོན་དང་འབྲེལ་བའི་དྲི་བར་ལན་འདེབས་ཀྱང་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དང་མངའ་སྡེ་མི་ནི་སོ་ཊ། དེ་བཞིན་མངའ་སྡེ་ཀ་ལི་ཧྥོར་ནི་ཡ་བཅས་ཀྱི་གྲོང་ཁྱེར་ཆེ་ཁག་ལྔའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ད་རིང་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་ཆིབས་ཁ་བསྒྱུར་ཏེ། རྒྱལ་ས་ལྡི་ལི་བརྒྱུད་ཕྱི་ཚེས་9སྟེ་གཟའ་ཉི་མའི་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་རྒྱུ་ཡིན་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཨ་རིའི་ནང་གི་མཛད་འཕྲིན་ཁག་ཟླ་བ་སྔོན་མའི་ཕྱི་ཚེས་19ཉིན་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་དབུ་འཛུགས་མཛད་ཡོད་པ་རེད། མགོན་པོ་མཆོག་ཌི་སིར་ཞབས་སོར་འཁོད་སྐབས་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་གཉིས་ཀྱིས་གཙོས་ས་གནས་བོད་རིགས་སོགས་མང་ཚོགས་ནས་དགའ་དད་སྤྲོ་གསུམ་ངང་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌི་སི་ནང་ཉིན་གཉིས་ཀྱི་རིང་དུས་དེབ་ཁག་ཅིག་གི་གསར་འགོད་པའི་བཀའ་འདྲིར་དང་ལེན་མཛད་པ་དང་། ཨ་རིའི་ཚོང་ལས་སྒྲིག་འཛུགས་ཤིག་གིས་གོ་སྒྲིག་གནང་བའི་ལྷན་ཚོགས་ཁག་ཅིག་གི་ཐོག་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ལས་བྱེད་པ་ཁག་ཅིག་གིས་གཙོས་ཚོང་ལས་དང་ཁྲིམས། དེ་བཞིན་དཔལ་འབྱོར་ཐོག་ལས་དོན་གཉེར་མཁན་གཞོན་སྐྱེས་གྲངས་200ཙམ་ལ་འགྲོ་བ་མིའི་བདེ་སྐྱིད་བསྐྲུན་ཐབས་སྐོར་བླང་དོར་བཀའ་སློབ་དང་། ཁོང་ཚོའི་དོགས་འདྲི་ཁག་ལ་བཀའ་ལན་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་རྒྱལ་སའི་ནང་གི་ཉིན་གཉིས་ཀྱི་མཛད་འཕྲིན་བསྐྱངས་གྲུབ་རྗེས། ཕྱི་ཚེས་21ཉིན་མངའ་སྡེ་ཀ་ལི་ཧྥོར་ནི་ཡར་ཆིབས་བསྒྱུར་མ་མཛད་གོང་དེར། རྒྱལ་ས་ཌི་སི་ནང་གི་ཐེངས་འདིའི་མཛད་འཕྲིན་གལ་ཆེ་ཤོས་ཏེ། ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་ལྷན་ཨ་རིའི་ཕོ་བྲང་དཀར་པོའི་ནང་མཇལ་འཕྲད་མཛད་ཡོད་པ་རེད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་དབུ་ཁྲིད་རྣམ་གཉིས་དབར་དེ་སྔ་ཕྱི་ལོ་2010དང་ཕྱི་ལོ་2011ལོ་སོ་སོར་མཇལ་འཕྲད་གནང་ཡོད་པ་དང་། ད་ལན་གྱི་མཇལ་འཕྲད་དེ་བཞིན་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། ད་ལན་ཆུ་ཚོད་1ཙམ་གྱི་མཇལ་འཕྲད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཚེའི་མཛད་ཁུར་གཙོ་བོ་གསུམ་སྟེ། འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས་དང་། ཆོས་ལུགས་ཕན་ཚུན་དབར་གྱི་མཐུན་སྒྲིལ་གོང་མཐོར་གཏོང་རྒྱུ། དེ་བཞིན་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་མཛད་རྒྱུའི་སྐོར་ངོ་སྤྲོད་ཞུས་གནང་བ་དང་། དབུ་ཁྲིད་རྣམ་གཉིས་དབར་བོད་ནང་གི་ད་ལྟའི་གནས་སྟངས་སྐོར་དང་། དེ་བཞིན་བཟང་སྤྱོད་ལྡན་པའི་འགོ་ཁྲིད་ཡོང་ཐབས་ཆེད་མི་རབས་གསར་པ་ཞིག་ཇི་ལྟར་སྐྱེད་སྲིང་བྱ་དགོས་པ་སོགས་ཀྱི་སྐོར་བཀའ་བསྡུར་ལྷུག་པོ་མཛད་ཡོད་པ་རེད་འདུག། དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་གྲུབ་རྗེས་ཆུ་ཚོད་ཁ་ཤས་རྗེས་ལ་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། སྐབས་དེར་ཕོ་བྲང་དཀར་པོ་ནས་ད་ལན་ཨ་རིའི་སྲིད་འཛིན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་མཇལ་འཕྲད་གནང་བ་དེ་ནི་ཕྱི་ལོ་1991ལོ་ནས་བཟུང་ཆབ་སྲིད་ཚོགས་པ་གཉིས་ཀའི་སྲིད་འཛིན་རིམ་པས་མཇལ་འཕྲད་གནང་ཡོད་པ་བཅས། མཇལ་འཕྲད་ཀྱི་བརྒྱུད་རིམ་ཐོག་མ་ག་དུས་བྱུང་མེད་ངོ་སྤྲོད་དང་སྦྲགས། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་ཁྱོན་ཡོངས་སུ་ཆོས་ཕྱོགས་དང་རིག་གཞུང་གི་ཆེས་མཐོའི་དབུ་ཁྲིད་ཞིག་ཡིན་པའི་ཆ་ནས་མཇལ་འཕྲད་གནང་བ་ཞིག་ཡིན་པ་དང་། ཨ་རི་དང་རྒྱ་ནག་དབར་གྱི་འབྲེལ་བའི་ཐོག་ལ་སྲིད་འཛིན་ཨོ་བྷ་མ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཉིས་ཀས་གལ་གནད་ཆེན་པོ་ཡིན་པ་མོས་མཐུན་གནང་བཞིན་ཡོད་ཅེས་གསུངས་འདུག། གསར་འགོད་ལྷན་ཚོགས་དེའི་སྐབས་ད་དུང་ཨ་རིའི་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་བའི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་མ་ཟད། བོད་ནང་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་སེམས་འཚབ་ཆེན་པོ་ཡོད་པ་གསུངས་གནང་ཞིང་། བོད་དོན་སེལ་ཐབས་སུ་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་བསྐྱར་གསོ་གནང་རྒྱུར་མུ་མཐུད་ནས་འབོད་སྐུལ་ཞུ་རྒྱུ་ཡིན་ཅེས་གསུངས་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དེར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སེ་ར་སི་ཝོལ་ལགས་དང་མཇལ་འཕྲད་གནང་ཡོད་པ་རེད་འདུག། དེ་ནས་ཕྱི་ཚེས་22ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཐོག་མར་ཕྱི་ལོ་1978ལོར་ཞབས་སོར་འཁོད་ཡུལ་ཁ་ལི་ཧྥོར་ནི་ཡ་མངའ་སྡེའི་རྒྱལ་ས་སན་ཧྥ་རན་སིས་ཀོར་མང་ཚོགས་ལ་བཀའ་སློབ་དང་། མངའ་སྡེའི་སྲིད་སྐྱོང་སྐུ་ཞབས་རི་ཆར་བྷྲོན་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཌའན་ཕའིན་སི་ཊན་མཆོག། དེ་བཞིན་གྲོས་ཚོགས་འཐུས་མི་ལྕམ་བྷར་བྷ་ར་ལི་ལགས་བཅས་དང་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་བོད་མི་1500ཙམ་གནས་ཡུལ་རིཆ་མོན་གྲོང་ཁྱེར་ནང་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་བདེ་སྐྱིད་ཕུན་ཚོགས་གླིང་རབ་གནས་དབུ་འབྱེད་མཛད་ཅིང་། བོད་མི་ཚོར་གཞིས་ལུས་རྒྱ་ཆེ་མི་མང་ནས་རང་དབང་ལུང་པར་ཡོད་པའི་བོད་མི་ཚོས་བོད་ཀྱི་བདེ་དོན་སེལ་རྒྱུའི་ཆེད་ཡིད་ཆེས་དང་རེ་བ་རྒྱག་གི་ཡོད་པ་དེ་དུས་ནམ་ཡང་མ་བརྗེད་པ་བྱ་དགོས་པ་སོགས་བླང་དོར་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་མཛད་སྒོའི་ཐོག་གྲོང་སྡེ་སྤྱི་ཁྱབ་པ་མཆོག་གིས་སྤྱི་ཟླ་2པའི་ཚེས་23ཉིན་དེ་བཞིན་ཞི་བདེ་དང་བྱམས་བརྩེ་ལྡན་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཉིན་མོར་སྲུང་བརྩི་ཞུས་ཡོད་པ་རེད། ཡང་གྷྲེས་ཁྱིམ་ཚང་ཐེབས་རྩའི་བྱམས་བརྩེ་དང་འབྲེལ་བའི་བདེ་དོན་ཕྱག་ལས་སྒྲུབ་མཁན་མི་སྒེར་ཁག་ཅིག་ལ་ཐུགས་རྗེ་ལེགས་གསོལ་གྱི་ཕྱག་རྟགས་དེ་བཞིན་མགོན་པོ་མཆོག་གི་ཕྱག་ནས་བསྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་མངའ་སྡེ་ད་གའི་གྲོང་ཁྱེར་ཆེ་ཤོས་གསུམ་པ་སན་ཧོ་སི་ནང་རྟེན་གཞི་བྱས་པའི་སན་ཏྲ་ཀླ་ར་གཙུག་ལག་སློབ་གྲྭ་ཆེན་མོར་ཚོང་ལས་གཉེར་མཁན་དང་སློབ་གཉེར་བ། དེ་བཞིན་གཙུག་ལག་སློབ་ཁང་དེ་གའི་དགེ་ལས་དང་སློབ་ཕྲུག་སོགས་མི་གྲངས་3000བརྒལ་བར་བཀའ་སློབ་དང་། ཚོང་ལས་སྡེ་ཁག་གི་མི་སྣ་ཁག་ཅིག་དང་ལྷན་བགྲོ་གླེང་། ཆོས་ལུགས་འདྲ་མིན་ཁག་གི་སྐུ་ཚབ་ཁག་ཅིག་དང་མཇལ་འཕྲད། དེ་བཞིན་སན་ཏྲ་ཀླ་ར་གཙུག་ལག་སློབ་གྲྭ་ཆེན་མོ་དེའི་འཛིན་ཁང་སོགས་མཐའ་འཁོར་འཚམས་གཟིགས་མཛད་ཡོད་པ་རེད། ཕྱི་ཚེས་25་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནུབ་ཀ་ལི་ཧྥོར་ནི་ཡའི་ཁུལ་འཛམ་གླིང་ནང་གི་བཟོ་ལས་རིག་རྩལ་ཁང་ཆེ་ཆུང་མང་པོ་ཞིག་རྟེན་གཞི་བྱས་ས་སི་ལི་ཀོན་ཝེ་ལི་ཞེས་པ་དེར་འཛམ་གླིང་གི་འགོ་ཁྲིད་སྐྱེད་སྲིང་ཆེད་བཙུགས་པའི་ལྷན་ཚོགས་ཤིག་གི་གོ་སྒྲིག་འོག་བོད་ཀྱི་རིག་གཞུང་ཉར་ཚགས་བྱ་རྒྱུ་དང་བོད་རིགས་གཞོན་སྐྱེས་ཚོར་ཤེས་ཡོན་སྤྲོད་རྒྱུའི་གནད་འགག་སྐོར་བཟོ་རིག་ཁང་དེ་དག་གི་འགོ་ཁྲིད་ཁག་ཅིག་དང་ལྷན་ཚོགས་འདུ་ཞིག་ཏུ་ལྷན་ཞུགས་མཛད་དེ། བོད་རིགས་གཞོན་སྐྱེས་ཚོའི་ཆེད་དུ་དེང་དུས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཀའི་གནད་འགག་སྐོར་དགོངས་ཚུལ་ལམ་སྟོན་དང་། བོད་ཀྱི་རིག་གཞུང་དེ་བཞིན་གཉན་འཕྲང་ཆེ་བའི་དུས་ཤིག་ལ་སླེབས་ཡོད་པས། ཚོགས་འདུ་གོ་སྒྲིག་གནང་མཁན་དང་མཉམ་ཞུགས་གནང་མཁན་ཚོས་བོད་མིའི་ཤེས་ཡོན་ཐད་ཐུགས་ཁུར་ཆེན་པོ་གནང་བཞིན་པ་དེར་ཡི་རངས་བསྔགས་བརྗོད་མཛད་ཡོད་པ་རེད་འདུག་ཚོགས་འདུ་གོ་སྒྲིག་གནང་མཁན་གྱིས་ཚོགས་འདུ་དེ་བཞིན་འཚོགས་དགོས་པའི་དམིགས་ཡུལ་ནི་བཟོ་རིག་ཁང་དེ་དག་གི་འགོ་ཁྲིད་ཚོས་བོད་རིགས་གཞོན་སྐྱེས་ཚོའི་ཤེས་ཡོན་ཆེད་མཐུན་རྐྱེན་ཇི་ལྟར་བསྐྲུན་ཐུབ་ཐབས་ཐད་བཀའ་བསྡུར་གནང་རྒྱུའི་ཆེད་ཡིན་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་ཚོགས་འདུ་དེར་བཅར་གནང་འདུག་ཕྱི་ཚེས་25་ཉིན་ནས་ཉིན་གྲངས་གསུམ་གྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ལོས་ཨན་ཇི་ལེས་ནང་མང་ཚོགས་སྟོང་ཚོ་བརྒལ་བར་བཀའ་སློབ་སྩལ་བ་དང་། བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་ས་གནས་བོད་མི་ཚོར་མཇལ་ཁ། ཝོལ་སི་ཊི་རིཊ་གསར་ཤོག་ཆེད་བཀའ་འདྲིར་དང་ལེན་དང་། NBC་དང་HuffPost Live་ཞེས་པའི་གསར་ལས་ཁང་གཉིས་ཀྱི་གླེང་མོལ་གྱི་ལེ་ཚན་དང་། དེ་བཞིན་རླུང་འཕྲིན་དང་བརྙན་འཕྲིན་གྱི་ལེ་ཚན་གཙོ་སྐྱོང་བ་གྲགས་ཅན་སྐུ་ཞབས་ལེ་རི་ཀིང་གི་བཅར་འདྲིའི་ལེ་ཚན་ནང་མཉམ་ཞུགས་མཛད་ཡོད་པ་མ་ཟད། དེ་ནས་YPO་ཞེས་པའི་རྒྱལ་སྤྱིའི་ཚོང་ལས་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྒྱུན་ལས་ངེས་སྟོན་པ་སོགས་གནད་ཡོད་མི་སྣ་གལ་ཆེ་ཁག་ཅིག་མཇལ་འཕྲད་གནང་ཡོད་པ་རེད། ད་ག་ནང་བཞིན་མཁའ་དབྱིངས་འཕུར་མདེལ་དང་འབྲེལ་བའི་ཚན་རིག་ལྟེ་གནས་ཁང་དུ་གྲོང་ཁྱེར་ལོས་ཨན་ཇི་ལེས་ནང་གི་འགོ་ཁྲིད་དང་གནད་ཡོད་མི་སྣ་གྲགས་ཅན་བརྒྱ་ཕྲག་ཁ་ཤས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པའི་ནང་འགོ་ཁྲིད་ག་འདྲ་ཞིག་དགོས་པའི་སྐོར་ལ་བཀའ་སློབ་སྩལ་ཡོད་པ་དང་། ཚན་རིག་ལྟེ་གནས་ཁང་དེ་ཐོག་མ་གསར་འཛུགས་གནང་མཁན་སྐུ་ཞབས་སའི་མོན་ཨོ་སི་ཊིན་ལགས་ཀྱི་སྐུ་ཟླ་ནས་ཚན་རིག་ལྟེ་གནས་ཁང་དེའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུའི་ཕྱག་འཁྱེར་ཞིག་འབུལ་ལམ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ལོས་ཨན་ཇི་ལེས་ནང་མཛད་འཕྲིན་བསྐྱངས་སྐབས། ཀ་ལི་ཧྥོར་ནི་ཡའི་སྲིད་སྐྱོང་ཟུར་པ་སྐུ་ཞབས་གྷྲེ་ཌེ་ཝིས་ལགས་ཀྱིས་གཙོས་ཨ་རིའི་གློག་བརྙན་འཁྲབ་མཁན་དང་གཟིགས་སྐོར་སློབ་སྟོན་པ། གཞས་པ་སོགས་མི་སྣ་གྲགས་ཅན་ཁག་ཅིག་དང་མཇལ་འཕྲད་མཛད་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་སྡེ་མི་ནི་སོ་ཊའི་ནང་ཞབས་སོར་འཁོད་དེ། ཟླ་བ་འདིའི་ཕྱི་ཚེས་1་ཉིན་གྲོང་ཁྱེར་མི་ནི་ཡ་པོ་ལིས་སྤྱི་བདེ་ཚོམས་ཆེན་དུ་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་ལོ་འཁོར་ལྷན་ཚོགས་ཐེངས་26་པའི་ཉིན་དང་པོར་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་བཀའ་སློབ་སྩལ་གྲུབ་རྗེས། མི་ནི་སོ་ཊའི་ཨེ་ཤི་ཡའི་ཞི་མཐུན་ལྷན་ཚོགས་ཀྱི་ཚོགས་མི་དང་མཇལ་འཕྲད་མཛད་པ་དང་། དེ་ནས་རྒྱ་རིགས་སློབ་མ་བརྒྱ་ཕྲག་ལྷག་ལ་ལམ་སྟོན་བཀའ་སློབ་དང་ཁོང་ཚོའི་བཀའ་འདྲིར་དང་ལེན་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནུབ་ཕྱོགས་རྒྱལ་ཁབ་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་དང་པོའི་ཉིན། ཡང་ན་ཟླ་བ་འདིའི་ཕྱི་ཚེས་2་སྟེ་བོད་ཀྱི་ལོ་གསར་ཚེས་པ་1་གི་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་ནི་སོ་ཊའི་ཨོག་སི་བྷག་མཐོ་སློབ་ཏུ་ཁུལ་དེར་གནས་སྡོད་བོད་རིགས་སོགས་མང་ཚོགས་2500་ལྷག་གིས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་གཟབ་རྒྱས་དང་བཅས་བོད་ཀྱི་ལོ་གསར་དུས་སྟོན་གྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་གསར་དགའ་སྟོན་གྱི་ཉིན་བོད་མི་ཡོངས་ལ་འཚམས་འདྲི་མཛད་པ་དང་དུས་སྟོན་གྱི་མཛད་སྒོར་བཀའ་སློབ་འདི་ལྟར་སྩལ་འདུག། ད་ང་རང་ཚོ་ད་བོད་དམངས་གཙོའི་ད་འོས་བསྡུའི་ལམ་ནས་ཡ་ད་སྤྱི་མོས་ཀྱི་ཐོག་ནས་ཡ་ད་ཕེབས་པའི་ད་ག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུས་པའི་ད་ག་ང་ཚོ་བོད་མི་ཅིག་སྤྱི་དང་ས་གནས་ཀྱི་ད་ཅིག་འཐུས་མི་ཚོ་རེད། ད་ག་ནང་བཞིན་དགེ་འདུན་རྣམ་པ་ཚོ་བྱས། ཨ་ནི་སེར་སྐྱ་མི་མང་རྒན་བྱིས། དེ་འདུས་པ་ཚོ་དང་། དེ་རིང་དམིགས་བསལ་དེ་བོད་པ་ཤ་ཚ་དང་ཅིག་བདེན་པའི་རྒྱབ་སྐྱོར་གྱི་ལྷག་བསམ་སྙིང་སྟོབས་ཀྱི་ཐོག་ནས་དེ་ཆེད་མངགས་ཕེབས་པའི་ཁྱེད་ཚོ་ཨ་རིའི་གྲོས་ཚོགས་དང་འཐུས་མི་དང་ད་གའི་གྲོང་ཁྱེར་གྱི་ད་སྤྱི་ཁྱབ་བྱས་ནས་ཁྱེད་ཚོ་དེ་ཕེབས་པ་ཙམ་དུ་མ་ཟད་པའི་གསུང་བཤད་གནང་། ད་ག་གྲོང་ཁྱེར་གྱི་དེ་ཡང་འདི་ཅིག་ཞི་བདེའི་ཉིན་མོ་དེ་འདྲའི་གསལ་བསྒྲགས་གནང་བྱས། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བོད་མི་སེར་སྐྱ་ང་རང་ཚོ་ད་ག་ད་འདུས་བསྡད་པ་ཨ་ནི་ཁྱེད་རང་ཚོ་ཙམ་མ་ཡིན་པའི་ད་ག་ཅིག་འཛམ་གླིང་རང་དབང་ལུང་པ་ཅིག་ཁག་མང་པོ་ཅིག་ནང་ལ་བོད་མི་དང་བཙན་བྱོལ་བ་བྱས་ཁ་འཐོར་བྱས་བསྡད་ཡོད་རེད། དེའི་ཚང་མ་ལོག་ལ་ཨ་ནི་ལོ་གསར་གྱི་འཚམས་འདྲི་བདེ་ལེགས་ཞུ་གི་ཡིན། མ་གཞི་རྒྱ་གར་གྱིས་མཚོན་པའི་དེའི་དེ་ལོ་གསར་ཚར་ཚར་རེད། ང་ཚོ་ཉི་མ་གཅིག་གི་གཞུག་གུ་བསྡད་ཡོད་རེད། དེ་བོད་ནང་གི་བོད་མི་ལོ་གསར་བཏང་མཁན་ཚོའི་ལོ་གསར་ཚར་ཚར་རེད། ཁོ་ཚོ་ས་ཁུལ་དེའི་དེ་ལོ་གསར་བཏང་པའི་ཁ་ཐུག་ལ་ང་ཚོ་དེ་གཉིད་ཉལ་བྱས་བསྡད་དེ་ཡོད་རེད། ཅེས་ག་ད་ད་ཅེས་ བོད་མི་སྤྱི་བོ་གནམ་བསྟན་ཅིག་ཚང་མ་ལོག་ལ་ཡ། དེ་རིང་གོ་སྐབས་འདི་ཟིན་བྱས་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། མི་ནི་སོ་ཊའི་ནང་ཐེངས་འདིའི་བོད་ཀྱི་ལོ་གསར་སྲུང་བརྩིའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་བེ་ཊི་མེག་ལམ་དང་སྐུ་ཞབས་ཀིཐ་ཨེ་ལི་སན། མི་ནེ་པོ་ལིས་གྲོང་སྡེ་སྤྱི་ཁྱབ་གསར་པ་ལྕམ་བེ་ཊི་སི་ཧོ་ཇེས་ལགས་བཅས་གནད་ཡོད་མི་སྣ་ཁག་ཅིག་ཕེབས་ཡོད་པ་མ་ཟད། གྲོང་སྡེ་སྤྱི་ཁྱབ་པ་མཆོག་གིས་ཕྱི་ཟླ་3་པའི་ཚེས་2་ཉིན་མོ་དེ་ནི་གྲོང་ཁྱེར་དེའི་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མའི་བྱམས་བརྩེ་དང་ཞི་བདེ་ཉིན་མོ་སྲུང་བརྩི་ཞུ་རྒྱུ་གསལ་བསྒྲགས་གནང་འདུག་ཡང་ཉིན་དེའི་ཕྱེད་ཡོལ་དུ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་སེན་པོལ་དུ་རྟེན་གཞི་བྱས་པའི་མེག་ལི་སི་ཊར་མཐོ་སློབ་ཏུ་མང་ཚོགས་3500་ལྷག་ལ་བདེ་སྐྱིད་དང་ཆོག་ཤེས་བདག་ཉིད་ཀྱི་ངོ་བོའི་སྐོར་བཀའ་སློབ་སྩལ་གྲུབ་རྗེས། གཙུག་ལག་སློབ་ཁང་དེའི་འགོ་འཛིན་དང་ཚོགས་གཙོ་མཆོག་རྣམ་གཉིས་ནས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་མཁས་པའི་མཚན་གནས་ཤིག་འབུལ་ལམ་ཞུས་གནང་འདུག་དེ་ནས་གྲོང་ཁྱེར་རོ་ཆེ་སི་ཊར་ནང་སེམས་དང་སྲོག་གི་བསྟི་གནས་ཁང་གི་ཚོགས་མིས་ལས་གཞི་ཁག་ཅིག་གི་ཆེད་དཔྱད་ཞིབ་བྱས་པའི་གྲུབ་འབྲས་སོགས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་ཏེ། མགོན་པོ་མཆོག་གིས་དགོངས་ཚུལ་ལམ་སྟོན་སོགས་སྩལ་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་5་ཉིན་སླར་ཡང་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱལ་ས་ཁུལ་གནས་སྡོད་བོད་རིགས་མང་ཚོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཁུལ་དེར་ཉི་མ་གསུམ་གྱི་མཛད་འཕྲིན་ཆེད་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཌི་སིར་གྲོས་ཚོགས་གོང་འོག་གི་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་མཛད་ཡོད་པ་རེད། ད་རིང་ཨ་རིའི་བོད་ཀྱི་སྐུ་ཚབ་དོན་ཁང་དང་རྒྱལ་ཡོངས་ཡེ་ཤུ་གཙུག་ལག་ཁང་གཉིས་ཀྱིས་གསོལ་འདེབས་གོ་སྒྲིག་ཞུས་པ་བཞིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཀྱི་མཚམས་ལས་འདས་པའི་གོ་ལ་སྤྱི་ཡོངས་ཀྱི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩལ་ཡོད་པ་དང་། སྐབས་དེར་རྒྱལ་ས་ཁུལ་གྱི་བོད་མི་དང་ས་གནས་མི་མང་ཁག་ཅིག་གིས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ལོ་གསར་སྐབས་ཨ་རིར་བཀྲ་ཤིས་རྟེན་འབྲེལ་གྱི་ཆིབས་བསྒྱུར་མཛད་པར་བཀའ་དྲིན་རྗེས་དྲན་གྱི་རུ་སྒྲིག་དགའ་སྟོན་དང་བཅས། སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐེངས་འདིའི་ཨ་རིའི་ནང་གི་མཛད་འཕྲིན་ཁག་ཡོངས་སུ་མཇུག་སྒྲིལ་མཛད་ཡོད་པ་རེད། ཡང་མགོན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་16་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་ཚོགས་ལ་སྐྱེས་རབས་32་ཀྱི་གསུང་ཆོས་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་31་ཉིན་བཙན་བྱོལ་བོད་མིའི་ཆེས་མཐོའི་སྨན་པའི་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུ་དོན་ལྟར་བཞུགས་སྒར་རྡ་སར་སངས་རྒྱས་སྨན་བླའི་བཀའ་དབང་སྩལ་རྒྱུ་ཡིན་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་སྤྱི་ཟླ་2་པའི་ཚེས་14་ཉིན་རྡ་ས་ནས་ཕེབས་ཐོན་གྱིས་ཁ་སང་བར་བདུན་ཕྲག་གསུམ་ལྷག་གི་རིང་བྱང་ཨ་རི་དང་ཁེ་ན་ཌ་གཉིས་སུ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཐེངས་འདིའི་གཞུང་འབྲེལ་ཕྱོགས་བསྐྱོད་སྐབས་གཙོ་བོ་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དང་སན་ཧྥ་རན་སིས་ཀོ་བཅས་སུ་མཛད་འཕྲིན་བསྐྱངས་སྐབས་ཆིབས་ཞབས་སུ་བཅར་ཡོད་པ་དང་། གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་ཨ་རི་དང་ཁེ་ན་ཌ་གཉིས་སུ་གནས་སྡོད་བོད་རིགས་མང་ཚོགས་ལ་གསུང་བཤད་སོགས་ཀྱི་ལས་རིམ་ཁག་ཅིག་ལེགས་གྲུབ་བྱུང་ཡོད་པ་རེད་འདུག་སྤྱི་ཟླ་2་པའི་ཚེས་18་ཉིན་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཞབས་སོར་འཁོད་སྐབས། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོས་ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་དང་ས་གནས་བོད་རིགས་སོགས་མང་ཚོགས་ནས་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཡང་རྒྱལ་ས་ཁུལ་དང་མངའ་སྡེ་ནིའུ་ཡོག་ནང་བོད་རིགས་ཚོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་སྐབས་སྲིད་སྐྱོང་མཆོག་གིས་ལྷན་བཅར་ཞུས་གནང་འདུག་སྤྱི་ཟླ་2་པའི་ཚེས་20་ཉིན་ལྕམ་སེ་ར་སི་ཝལ་ལགས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་བྱུང་བར་སྲིད་སྐྱོང་མཆོག་གིས་དགའ་བསུ་དང་སྦྲགས། ཨ་རིའི་སྲིད་གཞུང་གི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་མཆོག་ནས་ཁོ་མོར་ལས་གནས་དེའི་ཐོག་བསྐོ་གཞག་གནང་བ་དང་། ཨ་རིའི་གྲོས་ཚོགས་གོང་མས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་རྣམ་གཉིས་མཇལ་འཕྲད་གནང་བར་དགའ་བསུ་ཞུས་ཤིང་། ཐེངས་འདིའི་དབུ་ཁྲིད་རྣམ་གཉིས་དབར་གྱི་མཇལ་འཕྲད་དེས་དཀའ་སྡུག་ཚད་མེད་མྱོང་བཞིན་པའི་གཞིས་ལུས་བོད་མི་ཚོར་རེ་བ་མ་བརླག་པ་བྱེད་དགོས་པའི་བརྡ་ལན་གསལ་པོ་ཞིག་སྤྲད་ཡོད་སྐོར་དང་། ཨ་རིའི་གཞུང་ནས་བོད་མིའི་འཐབ་རྩོད་ཆེད་དབུ་མའི་ལམ་དེར་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། ཡང་ཟླ་བ་སྔོན་མའི་ནང་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནུབ་ཁ་ལི་ཧྥོར་ནི་ཡ་ཁུལ་འཛམ་གླིང་ནང་གི་བཟོ་ལས་རིག་རྩལ་ཁང་ཆེ་ཆུང་མང་པོ་ཞིག་རྟེན་གཞི་བྱས་ས་སི་ལི་ཀོན་ཝེ་ལི་ཞེས་པ་དེར་བོད་ཀྱི་རིག་གཞུང་ཉར་ཚགས་བྱ་རྒྱུ་དང་བོད་རིགས་གཞོན་སྐྱེས་ཚོར་ཤེས་ཡོན་སྤྲོད་རྒྱུའི་གནད་འགག་སྐོར་བཟོ་རིག་ཁང་དེ་དག་གི་འགོ་ཁྲིད་ཁག་ཅིག་དང་ལྷན་ཚོགས་འདུ་ཞིག་ཏུ་ལྷན་ཞུགས་མཛད་པའི་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཚོགས་འདུ་དེར་ལྷན་བཅར་ཞུས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་ངོ་སྤྲོད་དང་། བོད་ནང་རྒྱ་རིགས་མི་འབོར་སྤོ་ཤུགས་ཆེ་རུ་འགྲོ་བཞིན་ཡོད་པས། བོད་མི་ཚོའི་ཆེད་ཤེས་ཡོན་དེ་གལ་ཆེན་པོ་ཇི་ཙམ་ཡིན་སྐོར་འགྲེལ་བརྗོད་གནང་བ་དང་། ཚོགས་འདུར་མཉམ་ཞུགས་གནང་མཁན་ཚོའི་དྲི་བར་ལན་འདེབས་གནང་ཡོད་པ་རེད། དེ་ནས་སྲིད་སྐྱོང་མཆོག་གིས་སྤྱི་ཟླ་2་པའི་ཚེས་25་ནས་ཉི་མ་གསུམ་གྱི་རིང་ཁེ་ན་ཌའི་གྲོང་ཁྱེར་ཝན་ཀུ་ཝར་དང་ཀལ་གྷ་རི་ནང་གནས་སྡོད་བོད་རིགས་རྣམས་ལ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་སྐོར་གོ་རྟོགས་སྤེལ་བ་དང་། བོད་རིགས་གཞོན་སྐྱེས་ཚོར་ཤེས་ཡོན་གྱི་གལ་གནད་སྐོར་གསུང་བཤད་གནང་བ་དང་། གསར་འགོད་པའི་དྲི་བར་ལན་འདེབས་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་བྷི་རི་ཊིཤ་ཀོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཁྲིམས་ཀྱི་སློབ་ཕྲུག་གཙོ་བོར་གྱུར་བའི་དོན་གཉེར་བ་ཁག་ཅིག་ལ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དང་ལྷན་དུ་བོད་ཀྱི་གནད་དོན་སེལ་ཆེད་ཞི་མོལ་གནང་རྒྱུ་སོགས་ཀྱི་གནད་དོན་ཐོག་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཁེ་ན་ཌར་འཚམས་གཟིགས་སྐབས་སྲིད་སྐྱོང་མཆོག་གིས་ཉེ་ལམ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་གྱི་བསྟན་འཛིན་སྒང་བོད་མི་གཞིས་ཆགས་ནས་ཁེ་ན་ཌར་གནས་སྤོས་གནང་མཁན་བོད་མི་རྣམས་དང་ཐུག་འཕྲད་དང་། དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་རོབ་ཨན་ཌར་སི་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཁེ་ན་ཌའི་The Globe and Mail་ཞེས་པའི་གསར་ལས་ཁང་གི་བཅར་འདྲིར་ལན་འདེབས་གནང་ཞིང་། བོད་ནང་རྒྱ་ནག་གཞུང་གིས་དྲག་པོའི་དམག་དཔུང་ཁྱོན་ཆེ་འགྲེམས་འཇོག་བྱས་དང་བྱེད་མུས་ཡིན་པ་མ་ཟད། བོད་མི་ཚོར་ཚད་ལས་བརྒལ་བའི་དམ་དྲག་བྱེད་བཞིན་པའི་གནས་སྟངས་གཟིགས་ཞིབ་གནང་རྒྱུའི་ཆེད། ཁེ་ན་ཌའི་གཞུང་གི་དབུ་ཁྲིད་ཚོ་བོད་ནང་དངོས་སུ་ཕེབས་དགོས་པ་གསུངས་ཡོད་པ་དང་། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་ཆེད་ཁེ་ན་ཌའི་གཞུང་ངོས་ནས་རྒྱ་ནག་གི་འགོ་ཁྲིད་ཚོར་གནོན་ཤུགས་སྤྲོད་དགོས་པ་དང་། ཁེ་ན་ཌའི་ཆོས་དད་རང་དབང་གི་སྐུ་ཚབ་ཀྱང་བོད་ནང་དངོས་སུ་ཕེབས་ཏེ། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཇི་ཡིན་དཔྱད་ཞིབ་གནང་དགོས་པའི་རེ་སྐུལ་ཡང་ཞུས་གནང་འདུག། དེ་ནས་བོད་ཀྱི་ལོ་གསར་ཚེས་པ་1་ཉིན་ཨ་རིའི་མངའ་སྡེ་མི་ནི་སོ་ཊའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ས་གནས་བོད་རིགས་མང་ཚོགས་ནས་ལོ་གསར་སྲུང་བརྩི་ཞུས་པའི་སྐབས་དེར། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཀྱང་ཆེད་ཕེབས་ཀྱིས་མང་ཚོགས་ལ་འཚམས་འདྲི་གནང་བ་དང་སྦྲགས། ལྷག་པར་དུ་དོལ་རྒྱལ་དང་འབྲེལ་བའི་དམིགས་བསལ་གསུང་བཤད་འདི་ལྟར་གནང་འདུག། སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། སྐྱབས་གནས་དགེ་འདུན་གྱི་སྡེ། བྱང་ཨ་རིའི་བཀུར་འོས་སྤྱི་འཐུས་རྣམ་པ་གཉིས། ད་ག་ནང་བཞིན་མི་ནི་སོ་ཊ་གཙོས་པའི་སྤྱི་མཐུན་ཚོགས་པ་གཞན་ཁག་གི་ཚོགས་གཙོ་དང་འཐུས་མི་རྣམ་པ། སྲི་ཞུ་བ་ཟུར་པ་རྣམ་པ་དང་། མི་མང་རྣམ་པ་ཚང་མ་ལ་གནམ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་གསར་མཛད་སྒོ་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ནི་ཧ་ཅང་གི་སྐལ་བ་བཟང་པོ་ཡིན་པ་དང་། གུས་པས་བཀའ་ཤག་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། སྐུ་ཁམས་བཟང་པོ་དང་ད་ག་ནང་བཞིན་ཐུགས་དགོངས་མ་ལུས་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། ༸གོང་ས་མཆོག་འཛམ་གླིང་སྤྱི་ཡོངས་ལ་ཉིན་རེ་དང་ཟླ་རེ་ལོ་རེ་བྱས་མཛད་འཕྲིན་རྒྱས་རུ་འགྲོ་གི་ཡོད་རེད། ད་ག་ནང་བཞིན་བོད་མི་རིགས་ཀྱི་མ་འོངས་ཀྱི་མདུན་ལམ་དང་ཐད་ཀར་འབྲེལ་བ་ཆགས་ཡོང་གི་ཡོད་རེད། འཛམ་གླིང་ཕྱོགས་གང་སར་ཕེབས་པ་ཡིན་ན་ཡང་༸གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱེད་མཁན་མང་རུ་འགྲོ་གི་ཡོད་པ་དང་། ཉེ་བའི་ཆ་ནས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་དང་༸གོང་ས་མཆོག་མཇལ་འཕྲད་གནང་སྐབས། ཨ་ནི་སྲིད་འཛིན་ཨོ་བྷ་མ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ནང་ལ་ཁ་གསལ་བཀོད་ཡོད་པ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་འཛམ་གླིང་གང་སར་ཕེབས་པ་ཡིན་ན་ཡང་བོད་མི་ཡོད་ས་དེ་མི་ནི་སོ་ཊ་གཙོས་པའི་གཞིས་ཆགས་ཁག་ས་ཆ་ཁག་ག་པར་བཅར་བ་ཡིན་ན་ཡང་། ང་ལྟ་བུ་ཡིན་ན་ཡང་གཞིས་ཆགས་ཁག་མང་ཆེ་དང་འཛམ་གླིང་སྤྱི་ཡོངས་ལ་བོད་པ་ཡོད་སར་བཅར་ཡ་གོ་སྐབས་བྱུང་སོང་། ས་གནས་ཁག་ཚང་མ་ལ་༸གོང་ས་མཆོག་ལ་དད་བཀུར་བརྩི་བཀུར་ད་ག་ནང་བཞིན་མི་མང་ནང་ལ་སེམས་ཤུགས་དང་ལྷག་བསམ་འཁྱེར་བའི་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་གི་འདུག་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་དམིགས་བསལ་ཆོལ་ཁ་ཆོས་ལུགས་ལུང་ཚན་དབྱེ་མེད་ཐོག་ནས་བོད་སྤྱི་པ་དང་རྩ་དོན་དོན་དག་ལ་ཞབས་ཕྱི་ཞུ་ཡས་ཀྱི་འབད་བརྩོན་བྱས་དང་བྱེད་མུས་རེད་ཤག། དམིགས་བསལ་༸གོང་ས་མཆོག་གི་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་མི་མང་ནས་འགན་འཁུར་བྱས་པའི་ཐོག་ནས་ཆབ་སྲིད་ཐོག་ལ་ཡིན་ན་ཡང་གོ་རྟོགས་རེད། ད་ག་ནང་བཞིན་རྩ་དོན་ལ་ཞབས་ཕྱི་ཞུ་ཡས་རེད། འདིའི་ཐོག་ནས་ཨ་ནི་གོང་འཕེལ་འགྲོ་གི་འདུག་ཞེས་བྱས་སྙན་སེང་ཞུ་ཡས་ཡིན། ཡིན་ན་ཡང་ད་བློ་ཕམ་པའི་གནས་ཚུལ་ལ་དོལ་རྒྱལ་དང་འབྲེལ་བའི་ཐོག་ནས་ཉེ་ཆར་བོད་མི་ཉུང་ཤས་ཅིག་གིས་ཕྱི་རྒྱལ་མི་རིགས་ཉུང་ཤས་ཅིག་གིས་རྨོངས་དད་དང་སྦྲགས་བྱས་༸གོང་ས་མཆོག་ལ་མཚན་སྨད་ཞུ་ཡ་གི་འབད་བརྩོན་ བྱེད་མུས་རེད། གོང་ས་མཆོག་ནས་དོལ་རྒྱལ་དང་འབྲེལ་བའི་ཐོག་ནས་བཀའ་སློབ་ལམ་སྟོན་གནང་ཡ་འདི་ནང་པ་སངས་རྒྱས་པའི་ཆོས་ཡང་དག་པ་འདི་ག་འདྲ་ཡིན་མིན་སྐོར་ནས་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། ད་ག་ནང་བཞིན་བླ་མ་དང་སློབ་མ་གཉིས་བར་དུ་ལ་དམ་ཚིག་གཙང་མ་དགོས་ཀྱི་ཡོད་པའི་སྐོར་ནས་བཀའ་སློབ་ལམ་སྟོན་གནང་གི་ཡོད་རེད་མ་གཏོགས་གཅིག་པའི་ཆོས་དད་རང་དབང་དང་ཨ་ནི་འབྲེལ་བ་ཡོད་མ་རེད་ཞེས་བྱས་ནན་ཏན་ཐོག་ནས་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་གར་རེད། ཨ་རི་གི་སྲུང་སྐྱོབ་ཀྱི་གསང་བའི་སྙན་ཐོ་ནང་ལ་གོང་ས་མཆོག་སྐུ་བཅར་དང་དོལ་རྒྱལ་འབྲེལ་བ་ཡོད་པའི་སྐོར་ནས་གསལ་པོ་བཀོད་ཡོད་རེད། འདི་ཚང་མས་ཐུགས་ལ་ཉར་བའི་ཐོག་ནས་དུས་རྟག་ཏུ་ཨ་ནི་འགན་འཁུར་གནང་རོགས་གནང་ཞེས་ཞུ་ཡ་ཡིན། བཀའ་ཤག་ནས་ཐོག་ནས་ཡིན་པ་ཡིན་ན་ཡང་འདི་ཐོག་ལ་བློ་འཚབ་ཆེན་པོ་ཡོད། ཉེ་བའི་གནས་ཚུལ་བྱུང་བ་འདི་གས་ལ་བློ་ཕམ་ཡང་ཡོད། ཐབས་སྐྱོ་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། འདི་སོང་ཙང་མི་མང་སྤྱི་ཡོངས་ནས་ཐུགས་སྣང་གནང་ཡ་དང་འགན་འཁུར་གནང་ཡ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། མཐའ་དོན་ད་རིང་འདི་ལོ་གསར་ཉིན་མོ་མི་ནི་སོ་ར་ལ་བཅར་ཡ་རག་པ། ད་ག་ནང་བཞིན་བོད་ནང་ལ་བོད་མི་གཞིས་ལུས་ཚོ་ཡིན་པ་ཡིན་ན་ཡང་གོང་ས་མཆོག་ལ་མཐའ་གཅིག་ཏུ་ཨ་ནི་དད་བཀུར་བརྩི་བཀུར་ཡོད་པའི་ཐོག་ནས་སུ་རྩ་ཆེ་བའི་ལུས་སྲོག་ཡིན་ནའི་བློས་བཏང་བྱས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་ཞེས་བྱས་ཁོ་རང་ཚོ་མངོན་འདོད་ཞུ་གི་ཡོད་རེད། འདི་སྒྲུབ་ཡ་ཆེད་དུ་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྲིད་སྐྱོང་མཆོག་ཉིན་དེར་གྲོང་ཁྱེར་བོ་སི་ཊོན་དུ་གནས་སྡོད་བོད་རིགས་ཚོའི་ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་ཡང་ཕེབས་གནང་ཡོད་པ་རེད། དེ་ནས་ཁ་ཉིན་ཕྱི་ཚེས་5་ཉིན་ཨ་རིར་རྟེན་གཞི་བྱས་པའི་National Endowment for Democracy་ཞེས་པའི་རོགས་ཚོགས་དེའི་གོ་སྒྲིག་འོག་སྲིད་སྐྱོང་མཆོག་གིས་མང་ཚོགས་90་ཙམ་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་ཡོད་པ་རེད་འདུག་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཞུང་འབྲེལ་དྲ་ཚིགས་དེ་དག་གི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་།